ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་ང་ད་མ་རི་ལུ་ལིས་ནས་རོ། ཨ་ནི་མ་བྷས་ནམ་བར་3601། ཨ་ནི་ཝི་ལི་ཡར་ཨན་བི་ཡར་ལ་ཡི་ཇོ་རོ། Centre Commercial Villers-en-Bière དེ་ལ་སླེབས་བསྡད་ཡོད། ད་ལྟ་ཆ་ལ་ཡ་ཅ་ལག་ཆག་ཡང་མང་པོ་བཏང་ཤག་ཨ་ནི་ད་མ་རི་ལུ་ལིས་ལ་དེང་སང་ཆ་ལ་ཕ་གི་CDC་Habitat ནང་ལོགས་ལ་ཡ་བོད་པ་མང་པོ་ཅིག་ཨ་ནི་གསར་པ་སྤོས་འདུག་ནང་མི་དང་དེ་འདྲའི་མཉམ་དུ་ལ། ཨ་ནི་དེ་རིང་མ་བྷས་ནམ་བར་3601་ཁྱེད་རང་ཚོ་གི་བྷས་བཀག་ས་བྱེད་དོ། ཇོན་ཇོ་རིས་འདི་ནས་མར་འགྲོ་གི་ཡོད་རེད། ཡང་ཁག་གཉིས་འགྲོ་གི་རེད་ད། གཅིག་ཤམ་ལིས་ལབ་ཅིག་འགྲོ་གི་རེད། ཤམ་ལི་ལབ་དེ་ལ་འགྲོ་ན་ལེ་ཀླེར་ཆེན་པོ་ཅིག་ཡོད་རེད། ཨ་ནི་འདི་ནས་མར་སླེབས་པ་ཡིན་ན་ཡ་ཝི་ལི་ཡར་ཨན་བི་ཡར་གྱི་ཌའི་རེག་ཤན་ལ་ཡོད་རེད་བ། ཁ་ཕྱོགས་ལ་ཡ་འགྲོ་མཁན་ཅིག་ཡོད་རེད། འོ་འདི་ཆུ་ཚོད་1་ལ་ཐེངས་མ་གཅིག་ཙམ་འདྲ་བོ་ཅིག་ཡོད་རེད། ཨ་ནི་ཁྱེད་རང་ཚོ་འོ་འདི་ལ་སླེབས་ཐུབ་ན་རོ། ཨ་ནི་དེ་ཁ་ཧྥུ་ཆེན་པོ་ཅིག་ཡོད་རེད། འདི་ནང་བཞིན་འདི་ནང་ལོགས་ལ་རོ། ཨ་ནི་བདག་ཐིག་དང་ཨ་ནི་ད་དེ་ཇུ་ཏ་བཙོང་ས་དོ། ཨ་ནི་ཕྲུ་གུ་དུག་ལོག་བཙོང་ས་ཨོ་ཁེ་ཌི་ལ་དོ་ཇེ་ཌི་དང་ད་ཨ་ནི་ཁ་ཧྥུ་ད་ཡོད་པ་བྱས། ཨ་ནི་ཚང་མ་ལ་ཡ་ད་ལྟ་དེ་ཧྥི་རི་སིམ་ཉོ་ན་གི་འདུག་དེ་ལ་དོ། ཧྥི་རི་སིམ་འདུག་ཨ་ནི་ཚང་མ་སོལ་ད་ཡ་འགྲོ་དེ་ཤི་ད་དེ། ཨ་ནི་ཕུཊ་ལོ་ཀར་འདུག་རོ། ཇེ་ཌི་འདུག་ཨ་ནི་ཕྲུ་གུ་གི་ཅ་ལག་ཉོ་ས་དེ་ཚོ་གར་ས་ད་ཕྲུ་གུ་གི་ཅ་ལག་ཏིས་གོང་ཁེ་བོ་བྱེད་བ། ཨ་ནི་མང་པོ་ཞིག་འདུག་ད་ཚོང་ཁང་རོ། ཁྱེད་རང་ཚོ་ད་ཨ་ནི་འདིར་མ་ད་ལྟ་ཆ་ལ་དེ་སོལ་ད་བརྒྱ་ཆ་50་འདྲ་བོ་ཆག་ཡང་བཏང་ཤག་ཡིན་ནའི་ད་ཅ་ལག་ཚང་མ་ད་མར་ཤག་ཨ་ནི་ཁོ་རང་ཚོ་མ་འགྲོ་བ་མ་འགྲོ་བ་ཅ་ལག་དེ་ཚོ་རོ། ཨ་ནི་ད་ལྟ་ཡོང་བྱས་ཉོས་པ་ཡིན་ན་ཡག་པོ་འདུག་ད། ད་ལྟ་ང་དེ་ཉོ་ཆ་རྒྱག་ཚར་ཡིན་པ། ཨ་ནི་ད་ལྟ་མ་ཕྱི་ལོགས་འགྲོ་བྱས་ངས་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ཨོ་ད་འདི་ནང་ལོགས་ལ་ཡ་ཁ་ཧྥུ་ཆེན་པོ་ཞིག་ཡོད་རེད། ཨ་ནི་ད་འདིར་ཕར་ཕྱིན་པ་ཡིན་ན་དེ་ཇེ་ཌི་འདུག་འདི་ནང་བཞིན་གྱི་ད་དེ་ཇེ་ཌི་ནང་ལོགས་ལ་ཡ་སོལ་ཞིག་འགྲོ་དེ་ཤི། ད་དེ་མིག་ཤེལ་ཉོ་ས་ཡི་འདུག Grand Optical ལབ་ཡ་ཅིག་འདུག་ཨ་འདི་བས་ཚེ་གསང་སྤྱོད་འདུག་ད་ཡིན་ན་གསང་སྤྱོད་དེ་ཚོ་དངུལ་སྤྲད་མོ་བྱས་ཧྥི་རི་རེད། ཨ་འདི་ཕར་བདག་ཐིག་ཨ་འདི་ས་ཡི་སྐྱིད་པོ་འདུག་པུ་ར་ཨེ་སི་རེད་ཤག་འདི་ནང་གྲང་ཏིང་རེད་ཤག་ད་འདི་གསང་སྤྱོད་ཅིག་འགྲོ་རོགས། ཧོ། ད་ལྟ་ངེད་ཀྱིས་འདི་ཇ་ཝེལ་ལབ་རོ། ཇ་ཝེལ་ཅིག་ཉོས་ཡིན་པ་དེ། ཁྱེད་རང་ཚོ་འདིའི་ནང་གི་རོ་ཆུ་འགྲོ་ལབ་རོ། ཆུ་འགྲོ་ས་ལྟོ་སྣོད་བཀྲུ་ས་དང་གསང་སྤྱོད་ཁྲུས་ཁང་གདོང་པ་བཀྲུ་ས་ཚང་མ་ལ་ང་ཤོད་པ་ཡིན་ན་རོ། ཟླ་བ་3-4་ལ་ན་ད་ཟླ་བ་1-2་ལ་ཤོད་པ་ཡིན་ན་དེའི་ཆུ་འགྲོ་པུ་ར་སངས་ཀྱི་འདུག་དཔེ་ཡག་པོ་རེད་ད་འདི། གོང་གི་ཆེན་པོ་ཞུ་མ་རེད། འདི་ཡང་ད་ཀ་ཧྥུ་ལ་སྒོར་མོ་3་དང་ཚ་སི་འགྲོ་རེད་ཤག་ཨ་ནི་ག་རེ། ལེ་ཁླེར་ལ་ཡ། ཨ་ནི་ཨི་ཀོ་ལབ་ཀྱི་རོ། ECO། འདི་གི་ཉོ་བ་ཡིན་ན་ཏིས་གོང་ཁེ་ཡ་ཡོད་བསམས། འོ་བྷས་དེ་འདྲ་ཞིག་3630་བྱས་འདུག་འདི་ཤམ་ལི་བར་དུ་འགྲོ་གི་འདུག་དེ་ནས་ཤམ་ལི་ནས་ཡང་ཁོ་ཁ་ཕྱོགས་གཞན་པ་ལ་འགྲོ་གི་ཡོད་ཟེར། འདི་རྗེས་ལ་ཡ་3601་འདི་ཡ་འགག་འདི་མུ་ལང་ངོ་ལ་འགྲོ་གི་འདུག་ཨ་ནི་ཁྱེད་རང་ཚོ་ཕ་གིའི་ཇོན་ཇོ་རིས་ཀྱི་མདུན་ལ་ཏག་ཏག་སླེབས་ཀྱི་རེད། ད་CDC་Habitat ཅིག་ཡོད། འོ་འདི་འགྲོ་རེད། ད་3630་ལ་ཕྱིན་པ་ཡིན་ན་ཤམ་ལི་ནས་ཡང་བརྗེ་པོ་རྒྱག་དགོས་རེད། ད་3601་དང་ཡ་3604་བྱས་གཉིས་སླེབས་ཀྱི་རེད་བ། འོ་འདི་འགྲོ་རེད། ད་ཡིན་ནའི་3604་འདི་ཡར་ལོག་པའི་སྐབས་ལ་ཁྱོད་ཚོ་འཇུས་པ་ཡིན་ན་རེད་བ། ཨ་ནི་ཤམ་ལི་ངོ་ལ་འདི་ག་ས་ཁྱེད་རང་ཚོ་གི་ཡ་གི་ཇོན་ཇོ་རིས་ངོ་ལ་འགྲོ་གི་མ་རེད། ཡང་ཁོ་འགག་ངོ་ལ་ད་འགྲོ་གི་རེད། ད་ཁ་ཕྱོགས་ལོགས་ཀ་ལ་འགྲོ་གི་རེད། འོ་འདི་འདྲ་རེད། ད་དེ་བྷས་འདི་ཚོ་རེད། ད་དེ། ད་དེ་མ་ཤིང་ནགས་བྱས་ཁུ་སིམ་བྱས་དཔེ་སྐྱིད་མདོག་འོ། མོ་རང་ད་ཀ་ཧྥུ་ནང་ལས་ཀ་ཚར་ཡིན་ཟེར་བ། ད་ལོག་འགྲོ་ཡ་རེད་ཤག་ངས་ཡུལ་ལྗོངས་འདི་སྟོན་བ་ཁྱེད་རང་ཚོ་ལ་དེ། ཨོ་ནི་སང་ཉིན་གནངས་ཉིན་བྱེད་རོགས། གནམ་གཤིས་ཚ་གྲང་འདི་ཡ་དཔེ་འཕར་འགྲོ་ཡ་རེད་དོ། ཧྥ་རན་སི་ནང་ལ་ཡ་30 37 38་ད་དེ་བ་སླེབས་འགྲོ་གི་ཟེར། ད་པེ་རི་སི་ངོ་ལ་རོགས། ཨ་ནི་ཁྱེད་རང་ཚོ་ག་པར་ཕྱིན་པ་ཡིན་ན་གི་ཉི་གདུགས་བྱས། ཨ་ནི་མིག་ཤེལ་རོགས། ཉི་མའི་གོང་ལ་གྱོན་ཡ་གི་མིག་ཤེལ། ཨ་ནི་ཆུ་ཁྱེར་འགྲོ་ཡ་འདི་གལ་ཆེན་པོ་རེད་འདུག་ད། འོ་འདི་འདྲ་རེད་འདུག་ད་གནམ་གཤིས་ད་དེ་སྔོ་ཏིང་རེད་ད་ཡིན་ན། ད་ལོ་ནས་ཧྥ་རན་སི་ལ་ཆར་པ་དཔེ་དཀོན་པོ་འདུག་ཆར་པ་ཚང་མ་རྒྱ་གར་ལ་བརྒྱབ་བསྡད་ཡིན་ས་རེད། ཨོ་ད་ད་ཅི་ངས་གོང་དུ་ལབ་པ་འདྲ་བོ་རེད་དེ། བྷས་3630་དེ་སླེབས་སོང་དེ། ཨོ་ད་དེ་འགག་དེ་མི་ལང་ངོ་ལ་ཡར་འགྲོ་ངེས་བྷས་སླེབས་སོང་ད། འདི་བྷས་མདུན་ནས་ངས་ཅིག་སྟོན་རོགས་དེ་ཡིན་འདྲ་འགྲོ་ཕྱིར་ད་བྷས། ནི་འཛུགས། ད་བྷས་ནང་ལོགས་ཡིན་འདྲ་འགྲོ་ཕྱིར་ད་དེ། ད་བྷས་དེ་གི་ཨེ་སི་བཏང་མི་འདུག་སྒེའུ་ཁུང་ཕྱེ་ཤག་ཡོད་ས། སྒེའུ་ཁུང་ཡང་ཕྱེ་མི་འདུག་སྒེའུ་ཁུང་ཡང་ཕྱེ་མི་འདུག་ནམ་རྒྱུན་བྷས་དེ་ཚོ་ནམ་ཚ་དུས་ཨེ་སི་བཏང་གི་རེད། ཨེ་སི་བཏང་མི་འདུག་དེ། ད་དེ་ཚང་མ་ཞིང་ཁ་རེད་ད་དེ། ཞིང་ཁ་ཚང་མ་བཙས་མ་བརྔས་ཚར་འདུག་ད། ཨོ་ད་དེ་ཚོང་ཁང་དེ་ལེ་ཁླེར་དང་བིག་རོ་མན་ལས་ད་ཚང་མ་ཡོད་ད་དེ་ལ། ད་དེ་ཚོང་ཁང་ཡོད་ཆེན་པོ་རེད་ད་ལེ་ཁླེར། ཁྱེད་རང་ཚོ་དེ་ནས་མར་ཡོང་ན་བྷས་ཨང་གྲངས་3601 3604། ཨ་ནི་ཁྱེད་རང་ཚོ་གི་ཇོན་ཇོ་རེས་ཀྱི་བསྡད་ས་ནས་མར་འགྲོ་གི་རེད་ད། འདི་ཨིན་ཊར་སི་པོར་ཊི་ཡོད་རེད། ད་ཚོང་ཁང་མང་པོ་ཡོད་རེད་མར། ཨ་ནི་མི་གསར་པ་སླེབས་མཁན་ཚོ་རོ། ནང་ཆས་དང་ཅ་ལག་དེ་འདྲའི་ཉོ་དགོས་ཡོད་ན་རོ། འདི་ནི་མར་ཡག་པོ་ཡོད་རེད་ཞུ་ཡིན། ད་གསར་པ་ས་ཆ་གསར་པ་ཅིག་སླེབས་དུས་ཡང་ཧ་གོ་མི་འདུག་ཚོང་ཁང་ག་པར་ཡོད་མེད། ད་འདི་བྷས་དེ་མ་ནི་ཡར་སླེབས་སྐོར་ར་ཅིག་བརྒྱབ། དེ་ནས་ཡང་མར་རང་འཇགས་འདི་གར་ས་ཡར་རང་འཇགས་འགག་ངོས་ལ་འགྲོ་གི་རེད་ད། ད་དེ་ཚོང་ཁང་མང་པོ་ཡོད་རེད་ད། ད་དེ་ནས་ཡང་མི་འཛུལ་མཁན་མང་པོ་རེད་ད། ད་འདི་ཚང་མ་ཡར་ད་མ་རི་ལུ་ལིས་ཀྱི་ངོས་ལ་ཡར་ལོག་འགྲོ་མཁན་རེད། ད་མི་འཛུལ་མཁན་མང་པོ་ཡོད་རེད་ད། ད་ད་མ་རི་ལེ་ལིས་ཀྱི་བབས་ཚུགས་རོ་དེ་ཕག་སི་ལབ་ཅིག་འདུག་དེ་ལ་ཡ་ཀོ་རུ་ཆེ་རོ། ཨ་ནི་ཀོ་རུ་ཆེ་ཧྥོང་སེ་གི་དེ་ཡོད་རེད་ད། ཁ་བྱང་བྲིས་ས། Domiciliation ལས་རོ། Address station དེ་ 0 à destination Melun, centre commercial allemand, via cartonnerie. Merci de valider votre titre de transport. འདི་གི་ཉེ་འགྲམ་ལ་རོ། ཨོ། འདི་ཉེ་འགྲམ་ལ་མེད། འདི་ཀག་ཏོ་ནོ་རི་ལབ་ཅིག་འདུག་ལ་ཀག་ཏོ་ནོ་རི་ལབ་དེ་ལ་བོ་ལིང་བྱེད་ས་ཡོད་རེད། ཨ་ནི་འདི་ཡོད་རེད། སི་ནེ་མ་ཡོད་རེད། པིག་ཅར་ཧོལ་ཡོད་རེད། ད་འདི་བྷས་3601་འདི་འགྲོ་འདུག་དེ། ད་འདི་མ་ཡིན་གཅིག་མིན་གཅིག་ཅིག་འཛུལ་དགོས་རེད། ད་མ་ནི་ཡང་མི་ཁྱེར་མེད་ནི་གི། ཨོ། ཆུ་ཡོད་ས་ཡོད། ཨོ། ཆུ་ཡོད་ས་ནས་ཚུར་ཡོད་ར། དེ་ཀག་ཐོ་ནོ་རི། ཀག་ཐོ་ནོ་རི་ལབ་ཡ་དེ་ལ་རོ་སི་ནེ་མ་བོ་ལིང་། ཨ་ནི་རེས་ཊོ་རེན་ད་ཚང་མ་ཡོད་རེད་མ། ད་འདི་མ་འཛུལ་ཡ་རེད་ཤག་ཁྱེད་རང་ཚོ་དབྱར་ཁ་སྤུ་གུ་དེ་ཚོ་ཡང་པིག་ཅར་ལྟ་ག་ཁྲིད་དགོས་ན་རོ། ཨ་ནི་འདི་མ་ལེན་ན་ཡག་པོ་རེད། Prochain arrêt, cartonnerie. Sur le site ཨོ་ད་འདི་ད་མ་རི་ལུ་ལིས་ཀྱི་ལོ་ཇོ་མོ་དོ། འདི་ཚོ་ཚང་མ་ཉེ་ཆར་འདི་བྱས་སོ། ཨི་ཛོ་ལེ་ཤན་ལབ་རོ། རབ་གསལ་དེ་དེ་གོ་རོ། ཨི་ཛོ་ལེ་ཤན་བྱས་ད་ཚང་མ། ཨི་ཛོ་ལེ་ཤན་བྱས་ནས་ག་འདྲ་ཡག་པོ་ཆགས་ཤག་གི། Prochain arrêt, Moisan. ཨོ། འདི་ཚང་མ་ཉེ་ཆར་ཨི་ཛོ་ལེ་ཤན་བྱས་རེད་ད། ཁང་པ་ལ་ཨི་ཛོ་ལེ་ཤན་ལབ་ཡས་དེ་བྱས་དཔེ་གལ་ཆེན་པོ་རེད་དོ། ཚ་བོ་ཡོད་དུས་ནང་ལོགས་གྲང་མོ་བསྡད། ཨ་ནི་ཕྱི་ལོགས་གྲང་མོ་ཡོད་དུས་ནང་ལོགས་ཚ་བོ་བཞག་གི་འདུག་ཨ་ནི་གློག་རིན་ཉུང་ང་འགྲོ་གི་རེད་ལབ་ཀྱི་འདུག་ད་ཁོང་ཚོ་གཞུང་གི་ཐོག་ནས་འགྲེལ་བཤད་ཞེ་པོ་རྒྱག་ཡས་འདུག་དེ་ལ། བོད་པ་གི་ཁ་ས་དབྱིན་ཇི་ཚིག་ལ་ཡ་ཨའི་ཛོ་ལེ་ཤན་ལབ་ཡ་ཨའི་སོ་ལེ་ཤན་ལབ་ཀྱི་རེད་བ། ཁོང་ཚོས་ཧྥ་རན་སི་གི་ཨི་ཛོ་ལེ་ཤན་ལབ་ཀྱི་འདུག་ཨོ་དེ་ལོ་ཅི་མོ་ད་དེ་ནི་ཡ་ཆེ་ཨ་ནི་ད་མ་རི་གི་ད་ལ་མེ་རི། Via Cartonnerie, merci de valider votre titre de transport. ད་ད་མ་རི་གི་ལ་མེ་རི་ད་ལ་པོ་སི་ད་ཧྥ་རན་སི་ཐ་ཝའི། ད་མི་ལང་གི་ཁ་ལ་ཧྥ་རན་སི་ཐ་ཝའི་དེ་མི་ལང་ད་གང་ཚང་གཅིག་པར་ད། Prochain arrêt, centre administratif. ད་དེ་སེན་ཊར་ཨེ་ཌི་མི་ནི་སི་ཊྲེ་ཊིབ་ལབ་ན་ད་དེ་ལ་མེ་རི་ཆགས་ཀྱི་ཡོད་རེད། ཁང་པ་མཐོ་པོ་དེ་གི་འོག་ལ་ཡར་བ་ཉེ་འགྲམ་ལ་ཡོད་རེད། དེ་ལ་དེ་ཡོད་ས་ལ་མེ་རི། དེ་སྤང་ཁ་ཡ་ཡོད་ཀྱི་ཡོད་རེད་ད་དེ་ལ། ད་དེ་ལ་ཡ་ཧྥི་རི་ཇིམ་དང་ཚང་མ་ཡོད། དེའི་མདུན་ལ་ཡ་ལ་པོ་སི་ཡོད་ར། ད་དེ་ལ་14 juillet ལ་ཤོག་སྦག་སྤར་ཡ་རེད་འདུག་ད་ཁྱེད་རང་ཚོ་ད་མ་རི་བཞུགས་མཁན་ཡིན་ན། ཨ་ནི་སྤྱི་ཟླ་7་པའི་ཚེས་14་གི་དགོང་དག་ཆུ་ཚོད་11་ནས་ཡ་དེ་ཤོག་སྦག་སྤར་ཡ་རེད་ཤག Prochain arrêt, Coubertin. ད་མ་རི་ལོ་ལིས་ཀྱི་སྤང་ཁ་ཆེན་པོ་འདི་སྒང་ལ། དེ་ལ་ཏ་རིག་14་དགོང་དག་ཤོག་སྦག་སྤར་ཡ་རེད་ཤག་ཡ་ཐག་རིང་པོ་ཆགས་རེད། མི་ཁ་ཤས་ཀྱིས་ང་གི་བསྡད་ས་གི་ས་ཆ་དེ་ཚོ་སྐད་ཆ་དྲིས་ཀྱི་འདུག་ཝ་ཊི་སེབ་ནང་ལ་ཡ། ང་ཚོ་ངའི་བསྡད་ས་ས་ཆ་འདི་དཔེ་སྐྱིད་ཡོད་རེད། ཆུ་ཟུར་ལ་འགྲོ་ན་ནི་ཆུ་ཨ་ད་རི་ཝར་སེན་ལབ་ཡོད་རེད་བ། སེན་གྱི་ཟུར་ལ་འགྲོ་ཡ་ཡོད་རེད། ཤིང་ནགས་དཀྱིལ་ལ་འགྲོ་དགོས་ཡོད་ན་ནི་ཤིང་ནགས་ཡོད་རེད། ད་ཚང་མ་ཡོད་རེད་ད། ད་དེ་རྒྱལ་ས་གཙང་མ་བྱས་དཔེ་སྐྱིད་ཡོད་རེད། ཁ་སང་ཉི་མ་ཁ་ཆེ་འདི་མི་གཅིག་སྤུ་གུ་གཅིག་བསད་སོང་། ད་ག་ལ་འོ་རེད། མེ་མདའ་རྒྱག་བྱས། ག་རི་བཏང་ནས་འདི་སྐབས་ལ་ཡ་ཟིང་ཆ་མང་པོ་ཞིག་ལངས་སོང་། དེ་དུས་ད་མ་རི་ལ་ཡ་ཟིང་ཆ་ཏིས་ཉུང་བ་གྲངས་རེད་ཤག་ས་ཆ་ཁ་ཤས་ལ་ཡ་ཟིང་ཆ་ཤུགས་ཆེན་པོ་ཞིག་ལངས་སོང་། ཡིན་ནའི་དེ་ཁ་ཆེ་ནག་རིགས་མང་པོ་ཡོད་རེད་ད་ཡང་། ད་བྷས་དེ་རྒྱལ་ས་ནང་ལོགས་ལ་ཡར་ཡར་ཕྱིན་རོ། ཨ་ནི་མི་འཛུལ་མཁན་མང་མང་འགྲོ་འདུག་འགག་ངོས་ལ་འགྲོ་མཁན་དེ་འདུག་འགག་ལབ་ན་འདིར་ད་མེ་འཁོར་བབས་ཚུགས། མེ་འཁོར་བབས་ཚུགས་ངོས་དང་ཡ་རྒྱལ་ས་ངོས་ལ་འགྲོ་མཁན་རེད་ད་དེ་ཚོ། དེ་རིང་བྷས་དེ་ནང་ལ་ཨེ་སི་སྤར་མི་འདུག་ད་ཅི་ང་ཚོ་མར་འོང་དུས་ཨེ་སི་སྤར་འདུག་རོ། འདི་རླུང་གཡབ་རྒྱག་དེ་ཤི་ད་གི་མི་དེ། Prochain arrêt, Pouvreau. ད་དེ་འདི་ནས་ཡར་ཕྱིན་པ་ཡིན་ན། འགག་དེ་མི་ལང་རེད། ད་ཐ་མག་བཙོང་མཁན་དེ་འདྲས་ཉེན་རྟོག་པ་ཡིས་བཀག་ཤག་སྔོག་བཤེར་རྒྱག་དེ་ཐ་མག་བཙོང་མཁན་ལ་དོ། ད་འདི་ཊུ་ནེལ་འདི་གི་བར་ལ་འཛུལ་བ་རེད་ད། ཊུ་ནེལ་འདི་གི་མདུན་ལ་ཡ། དཱ་མ་རི་ལུ་ལིས་རོ། ཁ་ས་མདུན་ལ་ཡ་མུན་ལང་བྱས། རྒྱབ་ལ་ཡ་ཨ་ནི་དཱ་མ་རི་ལུ་ལིས་ཆགས་འགྲོ་ད་དེ་མ་ལ། ཊུ་ནེལ་འདི་བར་ལ་དྲང་ཐིང་རེད་ཤག་པར་ནང་ལ་སྙིང་རྗེ་མོ་ཐེབས་འདུག་ཊུ་ནེལ། ད་དེ་ཊུ་ནེལ་འདི་པར་ནང་སྙིང་རྗེ་མོ་ཐེབས་འདུག་ད་འགག་དེ་མུན་ལང་གི་རོ་ཡ་རྒྱབ་ལོགས་ལ་སྐར་མ་ལྔ་བདུན་ཅིག་ད་རྒྱབ་ལོགས་ནས་ཚུར་ཐོན་ངོར་ད། ཨ་ནི་འདི་ཡོད་རེད། 77 མུན་ལང་དང་དཱ་མ་རི་གི་རོ་ཀཱཕ་ལས་ཁུངས་འདི་ཡོད། ཨ་ནི་དེང་སང་ཆ་ལ་ཀཱཕ་ལས་ཁུངས་ལ་རོ་ང་ཚོ་དེ་ས་གནས་ལ་ཡ་ཨེ་པོའིན་མེན་མེད་བྱས་འགྲོ་ཆོག་འདུག་དཔེ་ཡག་པོ་འདུག་ད་ནང་ཕྱོགས་ལ་ཡ་དེ་ནས་ཡང་ལོག་ལེན་པ་སི་ཊིབ་བྱས། ཡག་པོ་འདུག་དེ་ནས་ཡང་སི་ཊིབ་འདུག་ཨོ་ད་དེ་ནས་མི་དེ་རྒྱུག་ཤར་ལེན་འགྲོ་འདུག་ད། ད་ཕལ་ཆེར་འདི་ཨབ་གྷ་ནི་སི་ཐན་གྱི་མི་རིགས་ཅིག་ཡིན་ས་རེད། ཀཱབ་ལ་ཡ་འགྲོ་བསྡད་ས་རེད་དེ། ད་འདི་འདིར་ད། 77་ད་མ་རི་དང་མུ་ལང་གི་ཀཱཕ། ཀཱཕ་ལབ་ཡ་འདི་གི་ཕུལ་ཕོམ་འདིར་འདུག་ཨ། Caisse d'allocation familiale de Seine-et-Marne ལབ་ན་ད་མུ་ལང་གི་ཌི་པཱར་མེན་ཊི་འདི་སེ་ནེ་མཱན་རོ། དེ། ད་ཨབ་གྷ་ནི་སི་ཐན་གྱི་མི་གཉིས་འདི་ཡར་འཛུལ་རེད་ཤག་འདི་ཟུར་དེ་ཨབ་གྷ་ནི་སི་ཐན་མི་གཅིག་ཨ་ནི་ཨམ་པོག་ཏེ་པར་སལ་ཁ་ཅིག་ལས་ཀ་བྱེད་དུས་ཟེར། ད་འདི་ནང་ལ་དེ་ཨེ་པོའིན་མེན་མེད་ཅིག་འཛུལ་འདུག་ང་ཚོ་ས་གནས་ད་མ་རི་དང་མུ་ལང་ལ་དེ་ངེད་ལ་ལྟ་སོ་ཆེ་ཤོས་གཅིག་འདི་རེད། ཀཱཕ་བྱས། ཨ་ནི་ཨན་ཤུ་རེན་སི་མ་ལ་དི་ལས་ཁུངས་གཉིས་ལ་ཡ་ཨེ་པོའིན་མེན་མེད་ཅིག་འགྲོ་ཆོག་འདུག་ད། ད་འདི་ཡི་ལྟ་སོ་ཆེ་ཤོས་ཅིག་རེད་དོ། ཀིར་ཐལ་སྡེ་བ་ཡིན་ན་ད་གཉིས་ཀ་ལ་ཡ་ཨེ་པོའིན་མེན་མེད་ན་འགྲོ་ཆོག་མི་འདུག་དཔེ་ཆ་ཟིན་འདུག་ད་དེ་ག་རི་དེ་ཚོ་ཁོང་ཚོ་བྲེལ་ལ་ཞུགས། ད་ཀཱཕ་མདུན་ཁོ་རང་ལ་དེ་མེག་ཌོ་ནལ་ཡོད་ད། མེག་ཌོ་ནལ་ནང་ལོགས་ལ་བསྡད་ས་སྐྱིད་པོ་རེད། ཨ་ནི་འདི་ནས་ཕར་ཕྱིན་པ་ཡིན་ན་རོ་ཀོ་མུན་ལ་རོ་ཤེད་ལབ་དེ་ཡོད། ལ་རོ་ཤེད་ལབ་དེ་ཡིན་ན་ཕལ་ཆེར་མང་ཆེ་འདིར་ད་ཧྥ་རེན་ཆི་མི་འདྲ་བོ་ཡོད། ས་ཆ་དང་ཁང་པ་དང་མི་ཚང་དེ་ཉར་མཁན་བསྡད་ས་འདྲ་བོ་རེད། ད་ང་བསྡད་ས་འདི་འདི་ནས་ཚུར་ཡིན་པ། ཀཱཕ་བྱས་མེག་ཌོ་ནལ་བྱས་རེད་བ། འདི་པ་ར་ནས་ཕར་ཅིག་ཐོན་པ་ཡིན་ན། ཨ་ནི་ཤོར་ཀཊ་འདྲ་བོ་ཆགས་འདུག་ཐག་ཉེ་བོ་རེད་ཤག་ཀཱཕ་ནས་འདུག་ཕལ་ཆེར་སྐར་མ་5་ལ་སླེབས་ཡོད་ས་རེད། ད་འདི་ཤོར་ཀཊ་རེད་ཤག་ཆོ་ཊ་ལེན་རེད་འདུག་ཆོ་ཊ་ལེན། ཨོ་ཡ། ད་དེ་ཚུར་སླེབས་རོ། ད་འདི་ནས་ཡ་ཁ་ཐུག་ཕྱིན་རོ། ཡ་གི་འདི་ཡོད། ད་མ་རི་ལུ་ལིས་ཀྱི་ཡ་སུའི་མིང་པུལ་རོ། ཆུ་རྐྱལ་ས་པི་སིན་ཡོད་རེད། པི་སིན་འདི་ཡང་འདིར་བཞག་སོ་སོ་ས་གནས་ལ་ཡོད་དུས་རོ། ས་གནས་རང་གི་ཁ་བྱང་ཡོད་རྒྱུ་གི་ཨའི་ཌེན་ཊི་ཀཱཌ་སྟོན་ན་གོང་ཁེ་འདུག་ད། ཨ་ནི་ཕ་གིར་ཊི་ཀེ་ཊི་ཉོ་དུས་ཨའི་ཌེན་ཊི་ཀཱཌ་སྟོན་དགོས་འདུག་ས་གནས་གཞན་ནས་སླེབས་རྒྱུ་ཡིན་ན་ཡང་སྒོར་མོ་གཅིག་གཉིས་ལབ་ར་གཅིག་དང་ན་བརྒྱད་འགྲོ་གོང་ཆེ་འདུག་འོ་འདི་འདྲ་རེད་འདུག་ཨ་ནི་ཁྱེད་རང་ཚོ་པི་སིན་གྱི་ཨ་ནི་དུས་ཚོད་འདྲ་བོ་འདི་ཡ་གུ་གུལ་ནང་ལ་ལྟ་དར་བ་དྲ་རྒྱ་ནང་ལ་སྒོ་ཕྱེ་དུས་ཚོད་དེ་ཚོ་ཡག་པོ་གཟིགས་ཡས་འདུག་པི་སིན་སྐྱིད་པོ་ཡོད་རེད། པི་སིན་ནང་ལོགས་ལ་ཡང་པར་འདི་འདྲ་རྒྱག་ཆོག་མ་རེད་དོ། པར་འདི་འདྲ་རྒྱག་ན་ཁོང་ཚོ་ཕ་གི་ལ་ཡང་ལྟ་རྟོག་བྱེད་མཁན་གྱི་རྒྱག་ཆོག་མེད་ལབ་ཀྱི་རེད། འོ་ལགས་སོ། ད་ད་རིང་བརྙན་ཐུང་འདི་ག་ཙམ་ཡིན་རོ། ཨ་ནི་ལྷན་རྒྱས་ཚོ་མཉེས་པོ་བྱུང་བའི་རེ་བ་ཡོད། ཨ་ནི་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན། ཨ་ནི་དགའ་རྟགས་སྐྱོན་རོགས་གནང་། ཨ་ནི་ཚོགས་ཞུགས་གནང་རོགས་གནང་། ད་བོད་སྐད་གཙང་མ་རྒྱག་འོག་ལབ་འདུག་ད་དེང་སང་། ཨ་ནི་ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་དགའ་རྟགས་སྐྱོན་རོགས་གནང་། ཚོགས་ཞུགས་གནང་རོགས་གནང་། མཆན་སྐྱོན་རོགས་གནང་། འོ་འདི་ཞུ་ཡས་ཡིན། ད་ནང་གི་ཉེ་འགྲམ་ལ་སླེབས་སོང་། འོ་ཡ། ད་དེ་ངའི་ནང་ཉེ་འགྲམ་ལ་འདི་འདྲ་བྱོས་ཁུ་སིམ་སིམ། ཨ་ནི་ལགས་སོ། ད་འདི་ནས་མཚམས་བཞག་ཡས་ཡིན། བོད་རྒྱལ་ལོ། ཚོང་བྱེད་དེ། པ་སངས་ཀྱི་བི་ཡར་ཊོ་མེ་ཊོ་དེ་ལ་འོ་མ་རེད་ཆ། ཝ་ང་སྒུག་ད། བི་ཡར་དྷ་ནི་ཡ་དེ་ལ་འོ་མ་རེད། དྷ་ནི་ཡ་དེ་མ་རེད། དྷ་ནི་ཡ་མ་རེད། ཡ་ཤོ། ཝ་ཝ་ང་སྒུག་ད། ང་སྒུག་ད། ང་སྒུག་ད། ཏེ་ནམ་དེ་ལ་འོ་མ་རེད་ཆ་ཅེས་ཤི་ལ་བ་རེད། ང་ཚེ་རིང་ཚང་མ། པ་སངས་དེ་ད་དེ་རིང་གཞི་ནས་འཛོམས་ཡ་ལ་སོང་ཟེར་བ། དེ་རླངས་འཁོར་འདི་སུ་བཀྲམ་བྱེད་ད་དེ་ཅན། ང་ཚོ་ཁ་ལག་ཟ་རེད་དེ་ནམ། དེ་ནམ། ཡ། Merci beaucoup. ཚང་མ་ bon appétit. Bon appétit. ཊོ་མ་ཊོ་བི་ཡོ་འདི་ཡ་པ་སངས་ཀྱི་ཚལ་ཞིང་ནས་བརྐོ་རྒྱུ་རེད་ལ་ཡིན་འདི། ཚང་མ་བི་ཡོ་རེད་ལ་ཡིན། ཤ་དེ་བི་ཡོ་ཡིན་ན་ཧ་ལ་ཡིན་ན། དེ་པོ་ཡོད་མ་རེད་པས། སྐད་ཆ་མི་འདུག་མི་འདུག་ད་ཁོ་ནང་ལོགས་ཁྱེར་རོགས་ད་ཅི་ནང་ལོགས་ཁྱེར་རོགས། Merci. སྐད་ཆ་མེད་བི་ཡོ་ཡིན་ལ། ཚང་མ་བི་ཡོ། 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 བི་ཡོ་ཚང་མ་བི་ཡོ་རེད། ཤ་འདི་ཧ་ལལ། རེད། སྐད་ཆ་འདི་ཧ་ལལ། ཨོ་ཤི་ནས་ཆོ་ང་ཚོ་ཕུན་ས་ས་ད་ཡིན་ནས། ཞལ་ལག་མཉེས་པོ་གནང་དགོས། ཡང་ཨ་ར་བི། བིསྨི་ལ།